རྣམ་པ་ལྷན་རྒྱས་ཚང་མ་སླར་ཡང་ངའི་ཡུ་ཊུབ་དྲ་ལམ་འཕྲོད་བསྟེན་གླེང་སྟེགས་ལ་ཕེབས་པར་དགའ་བསུ་ཞུ་རྒྱུ་དང་ཆབས་ཅིག་དེ་རིང་ངས་རྣམ་པ་ཚོ་ལ་ཁྲག་རླུང་སྟོད་འཚངས་ཟེར་ན་མི་འདུག་ཁྲག་ཤེད་མཐོན་པོ་ཡོང་གི་ན་ཚ་དེ་ཚོ་ཡོང་མཁན་མི་མང་ཆེ་བ་ཅིག་གིས་ད་དུས་རྒྱུན་གསོལ་སྨན་མཆོད་སྨན་ཟ་གིན་ཟ་གིན་ལ་བར་སྐབས་བྱས་ནས་ད་སྐྱོ་བོར་ཁྲག་ཤེད་ཧ་ཅང་དམའ་བོ་ཆགས་བསྡད་པ་དང་ཡང་སྐབས་རེ་ཡང་ཧ་ཅང་ཡར་འཕར་བསྡད་ཡོང་གི་འདུག་ར། ད་འདི་སྤྱིར་བཏང་གི་སོ་སོ་འཕྲོད་བསྟེན་གྱི་སྐོར་ལ་དཔེ་གོ་རྟོགས་ཞན་པོ་ཡོད་པ་དང་ནི་སོ་སོ་ལ་ཅིག་འཕྲོད་བསྟེན་གྱི་རྒྱུས་ལོན་མེད་ཙང་ཨ་ནི་དེ་འདྲའི་གི་གནས་སྟངས་དེ་ཆགས་པར་ད་སྨན་དང་སྨན་པ་ལ་རྐྱང་རྐྱང་ཡིད་ཆེས་བྱེད། སོ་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 གི་སྒོ་གསུམ་གྱི་སྤྱོད་ལམ་དང་ཟས་དང་སྤྱོད་ལམ་གང་གང་འགྱུར་བ་བཏང་མ་ཐུབ་པ་གནས་སྟངས་དེ་ཆགས་ཀྱི་རེད་བ། དེ་ཡིན་དུས་ད་དེ་རིང་ངས་འདི་ན་ཚ་འདི་སྐོར་ལ་ཏོག་ཙམ་ཅིག་རྣམ་པ་ཚོ་ལ་གོ་རྟོགས་ཅིག་སྤེལ་དགོས་བསམ་སོང་ར། ད་སྤྱིར་བཏང་གི་ཁྲག་རླུང་སྟོད་འཚངས་ན་ཚ་འདི་སྐབས་རེ་ཡར་འཕར་སྐབས་རེ་མར་ཆག་དགོས་པའི་རྒྱུ་རྐྱེན་ག་རེ་ཟེར་ན་ཁོ་རང་ན་ཚ་ཁོ་རང་གི་རྒྱུ་དེ་ཁྲག་དང་རླུང་ལ་བརྟེན་ནས་རེད། ད་རླུང་གི་རང་བཞིན་ཟེར་འདི་ཡང་ཞིང་གཡོ་བ་ལབ་པ་ར་ཁོ་འགྱུར་ཆོག་ཆོག་དེ་འདྲའི་འགྱུར་བ་སྐྱེན་པོ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁོ་རྒྱུ་དེ་ཁྲག་དང་རླུང་ལ་བརྟེན་ནས་གྲུབ་དགོས་རེད། ད་རླུང་དེ་ཡིན་ན་རླུང་ལ་གཤོག་འཛིན་གྱེན་རྒྱུ་ཁྱབ་བྱེད་མེ་མཉམ་ཐུར་སེལ་ལབ་དགོས་རེད་བ། ད་འདི་རྣམ་པ་ལྔ་ནང་ནས་ཁྱབ་བྱེད་ཀྱི་རླུང་དེ་འཁྲུགས་དགོས་སོང་ཙང་ཨ་ནི་ངན་ཁྲག་དེ་ཚོ་ལུས་སྟོད་ལ་ཡར་འཕྱུར་ཏེ། ཨ་ནི་ལུས་དབུགས་དང་རྩ་ལམ་དེ་ཚོ་ལ་དཔེ་ག་རེ་ཟེར་དགོས་ཡར་འཚང་དགོས་སོང་ཙང་རང་བཞིན་གྱི་ཁྲག་རྩ་དེ་ཚོ་དོག་པོ་ཆགས་ཡ་དང་ཁྲག་གི་ནང་ལ་ཅིག་རླུང་གི་གནོན་ཤུགས་དེ་ཧ་ཅང་གི་ཆེན་པོ་ཡོད་པ་སོང་ཙང་ཨ་ནི་དེ་ཚད་ལས་བརྒལ་བ་ཟེར་བ་ནས་ཐལ་ཆེ་བ་སོང་ཙང་དེ་ནི་ང་ཚོ་ག་རེ་ཟེར་ཁྲག་ཤེད་ཀྱི་ན་ཚ་ཟེར་མཁན་དེ་དེ་འདྲ་ཞིག་ཡོང་གི་རེད་ཟེར་ར། ད་འདི་ལ་ཁྲག་ཤེད་ཀྱི་ན་ཚ་ཡོང་བ་དང་རང་བཞིན་གྱི་ཁྲག་ཤེད་ཀྱི་མཉམ་དུ་ད་ཁྲག་ཤེད་ན་ཚ་ཡོད་ན་ན་ཚ་གཞན་པ་ཅིག་ཡོད་རེད་ལབ་བརྗོད་ར། བླ་གཉན་གྱི་ལ་ཟེར། ང་ཚོ་ཁྲག་ཤེད་ན་ཚ་དང་འབྲེལ་བའི་གསོ་བ་རིག་པའི་ཐོག་ནས་ཐ་སྙད་བྱས་པ་ན་བླ་གཉན་གྱི་ན་ཚ་ཟེར་གི་རེད། ད་འདི་ལ་བླ་གཉན་ན་ཚ་ག་རེ་ཡོང་གི་རེད་ཟེར་ན། སྙིང་འདི་ཚོ་ཆེ་རུ་འགྲོ་ཡ་དང་། ཨ་ནི་སྙིང་ཤུགས་ཉམས་པ། སྙིང་གི་ནུས་པ་བྱེད་ལས་ཉམས་འགྲོ་བ་དང་། འདི་ག་ནང་བཞིན་གྱི་ཀླད་པ་ནང་ལ་ཁྲག་ཤོར་ཡ་དང་ཀླད་པ་ནང་ཁྲག་འགག་བསྡད་ཡ་ལ་སོགས་པ་དང་། ཨ་ནི་མིག་རྩ་དེ་ཚོ་མཁྲེགས་པོ་ཆགས་ཡ་དང་། དེ་ག་ནང་བཞིན་གྱི་དེ་ནི་མཁལ་མ་ཡི་ནུས་པ་ཉམས་འགྲོ་ཡ་དེ་འདྲའི་ཡོང་གི་རེད་ཟེར། ད་སྤྱིར་བཏང་གི་རྟགས་མཚན་དེ་འདྲའི་རུ་སྟོན་གྱི་ཡོད་རེད། ད་འདི་གི་བླ་གཉན་ན་ཚ་ཟེར། ཁྲག་ཤེད་ནད་པ་ཡོད་ན་དེ་འདྲའི་མཉམ་དུ་མཉམ་དུ་དེ་འདྲའི་ཡོང་གི་རེད་ཟེར། ད་དེ་འདྲའི་ཤེས་དགོས་རེད། ད་སྤྱིར་བཏང་གི་ངས་གོང་དུ་ཞུས་པ་ནང་བཞིན་ཁྲག་ཤེད་ན་ཚ་ཡི་རྒྱུ་དེ་ག་རེ་ཟེར་རླུང་དང་ཁྲག་ལ་བརྟེན་ནས་གྲུབ་རེད་ལ་ར། ད་དེ་གཉིས་རྐྱེན་གཉིས་དེ་ཡིན་གཅིག་མིན་ད། དེ་རང་བཞིན་ལྷན་སྐྱེས་སུ་ཡོད་རེད། ད་རླུང་དང་ཁྲག་དེ་མིའི་རང་བཞིན་ལྷན་སྐྱེས་ཆ་ཚང་ལ་ཡོད་རེད་བ། ཡིན་ན་རྐྱེན་མེད་རྒྱུ་ལས་འབྲས་བུ་འབྱུང་མི་སྲིད་ལབ་པ་ནང་བཞིན་རྐྱེན་ག་རེ་གིས་ཨ་ནི་ན་ཚ་དེ་ཡར་སློང་གི་རེད་ལབ་ཡ་ཞུ་རེད་བ། ད་དེ་ཤེས་དགོས་དེ་དཔེ་གལ་ཆེན་པོ་རེད། ད་དེའི་ནང་ལ་གསོ་བ་རིག་པའི་གཞུང་ལ་ཡིན་ན་རེད། ཚན་རིག་པ་ཚོས་ཡིན་ན་དང་པོ་ལན་ཚྭ་ཟེར་ཏེ་ཚྭ་ཡི་རིགས་དེ་ཟ་ཡ་མང་དྲགས་པ་རེད། དེ་ཉུང་དུ་གཏང་དགོས་རེད་ལ། སྤྱིར་བཏང་ང་ཚོའི་གཟུགས་པོ་ལ་མི་གཅིག་གི་གཟུགས་པོ་ལ་ཆེ་ཆེ་རུ་བྱས་པ་ན་ཚྭ། ཨ་ནི་ག་རམ་5་འགྲིག་གི་རེད། ཉི་མ་གཅིག་ལ་ག་རམ་5་འགྲིག་གི་རེད། ག་རམ་5་ཟེར་དུས་ཧ་ལམ་ཐུར་མ་ཆུང་ཆུང་ཅིག་གི་ཚད་གཞི་འདྲ་བོ་ཅིག་ཆགས་ཀྱི་རེད། འོ་དེ་འདྲའི་འདྲ་བོ་ཅིག་འགྲིག་གི་རེད་ལབ་ཡོད་རེད། ཡིན་ནའང་ད་འདི་ཚོ་ད་ཅིག་ཏག་ཏག་ཏན་ཏན་འདྲ་བོ་ཅིག་ཡིན་མིན་ད་ཐེ་ཚོམ་རེད་དེ། སྤྱི་ཡོངས་ཀྱི་ཆ་ནས་ཚྭ་ཉུང་ཉུང་མཆོད་དགོས། ཁྲག་ཤེད་མཐོན་པོ་ཡོད་ན་ཚྭ་ཉུང་ཉུང་མཆོད་དགོས། ལྷག་པར་དུ་ཁྲག་ཤེད་ལ་སྣ་ཁ་གཉིས་ཡོང་གི་རེད། ཁྲག་ཤེད་ཆེ་བའི་སྟོད་འཚངས་དང་རླུང་ཤས་ཆེ་བའི་སྟོད་འཚངས། ཁྲག་ཤེད་ཆེ་བའི་སྟོད་འཚངས་ཡིན་ན། ཚྭ་ཉུང་ཉུང་ཟ་དགོས། ཨ་ནི་ཚྭ་ལ་ཡང་ད་ཚྭ་དེ་ནམ་རྒྱུན་ང་ཚོ་ཁ་ལག་ལ་ག་ཚོད་བཏབ་པ་འདི་གཅིག་པོ་མ་རེད། ད་ད་དེང་སང་ང་ཚོ་ཁྲོམ་ར་ཁག་ནས་ཁ་ལག་ཉོས་བཞག་ཡོད་མང་ཆེ་དེའི་ནང་ལ་ཚྭ་དཔེ་ཤས་ཆེན་པོ་ཚྭ་ཡོད་པ་རྐྱང་རྐྱང་རེད། ཤ་སྟག་རེད་ར། ཨ་ནི་དེ་ཡིན་དུས་ཙམ་པ་རྣམ་པ་ཚོས་ངེས་པར་དུ་ད་ཚྭ་དེ་ག་ཚོད་ཟ་ཡི་འདུག་སོ་སོའི་གཟུགས་པོ་ལ་ར། ཚྭ་ག་ཚོད་འགྲོ་གི་འདུག་འདི་དེ་ད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འདི་མཉམ་དུ་ད་སྣུམ་ཞག་ཟེར་བ་རེད། ཚིལ་ཞག་ཆེན་པོ་ཁ་ལག་རིགས་དེ་ཁྲག་ཤེད་མཐོན་པོ་ཡོང་བའི་ལྷག་པར་དུ་ཁྲག་ཤེད་ཆེ་བའི་སྟོད་འཚངས་ཅིག་ཡོད་རེད་བ། དེ་ཚོ་ལ་སྣུམ་ཞག་གི་ཁ་ལག་དེ་གང་ཉུང་ཉུང་ཟ་ཡ་ཅིག་དཔེ་གལ་ཆེན་པོ་རེད་ལ། ད་སྣུམ་དང་ཞག་རྩི་དེ་མེད་ན་མེད་ཐབས་རེད། ད་གཟུགས་པོ་ལ་ངེས་པར་དུ་དགོས་དགོས་རེད། ལྷག་པར་དུ་རླུང་ཤས་ཆེ་བའི་སྟོད་འཚངས་ཡིན་ན་སྣུམ་ཡིན་གཅིག་མིན་གཅིག་དགོས་དགོས་རེད། ཡིན་ན་ཁྲག་ཤེད་ཆེ་བའི་སྟོད་འཚངས་ཡིན་ན་སྣུམ་རིགས་དེ་ལྷག་པར་དུ་སྣུམ་ཚོན་པོ་གཡག་ཤ་དང་ལུག་ཤ་དང་ཤ་རྙིང་པ་ལ་སོགས་པ་དེ་འདྲའི་རིགས་དེ་ཡིན་ན་ཏོག་ཙམ་ཉུང་དུ་གཏང་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ག་ནང་བཞིན་གྱི་ད་ལྟ་སྣུམ་རིགས་ནས་ཡང་སྣུམ་གོབ་ཏོ་རིགས་ཅིག་ཡོད་ར། ད་དཔེར་ན་འདི་འདྲ་བོ་རེད། ད་ང་ཚོ་དེང་སང་ཊ་རན་སི་ཕེཊ་ལབ་ཡ་ཅིག་ཡོད་ར། ད་དེང་སང་ཁྲོམ་ར་ཁག་ནས་ཁ་ལག་བཟོས་བཞག་ཀྱང་མང་ཆེ་ལ་སྣུམ་རང་བཞིན་གྱི་ཡོད་ར། དེ་ནང་བཞིན་གྱི་ད་ལྟ་ང་ཚོ་སན་ཕ་ལ་ཝར་ཨོ་ཡིལ་ལབ་ར་དང་ཨོ་སྣུམ་རིགས་དུག་རྫས་དེ་ཚོ་འོ་དེ་འདྲ་རེད། ད་སློང་བའི་རྒྱུ་རྐྱེན་གཙོ་བོ་ཅིག་དེ་འདྲའི་སྣུམ་ཟ་བའི་མང་དྲགས་པ། དེ་ག་ནང་བཞིན་གྱི་ཁྲག་ཤེད་ཆེ་བའི་སྟོད་འཚངས་ཡིན་ན་མེ་དང་ཉི་མ་ལ་འགྲོ་ཡ་ཡོད་མ་རེད། མེ་འགྲོ་ཡ་ཉི་མ་འགྲོ་ཡ་མང་དྲགས་པ་དང་མེ་འགྲོ་ཡ་མང་དྲགས་པ་ཡིན་ན་ཨ་ནི་ཁྲག་ཤེད་ཆེ་བའི་སྟོད་འཚངས་དེ་ཡང་ཡར་འཕར་བའི་གི་རྐྱེན་གཅིག་འདི་གི་བྱེད་དགོས་རེད། ད་དེ་ག་ནང་བཞིན་གྱི་རླུང་ཤས་ཆེ་བའི་སྟོད་འཚངས་འགྲོ་ཡིན་ན་ག་འདྲ་ཡོང་གི་ཟེར་ད། མྱ་ངན་གདུང་བ་དང་སེམས་ལས་ཆེ་བ་དང་ཡི་མུག་པ་འཇིགས་དང་། དངངས་སྐྲག་ག་དུས་ཡིན་ན་དངངས་སྐྲག་སྐྱེས་དང་ང་ཚོ་པེ་ནིག་ཨེ་ཊེག་ལ་ཡང་ཅིག་སེམས་ལ་ཞེད་སྣང་དང་འཇིགས་སྣང་ཡོང་ཡས་དང་དེ་ཚོ་ཆ་ཚང་གིས་ཨ་ནི་རླུང་ཤས་ཆེ་བའི་སྟོད་འཚངས་དེ་རྐྱེན་བྱེད་ཀྱི་རེད་ར། ཨ་ནི་ག་དུས་ན་སེམས་དང་སི་ཊེ་རེ་སི་སེམས་ལས་སྡུག་བསྔལ་དཀའ་ངལ་ཨ་ནི་ཆགས་པའི་དུབ་དང་ལྟོ་ཆག་གཉིད་ཆག་ཁ་ལག་ཟ་ཡས་དུས་ཚོད་རིང་པོ་གཡུག་བཞག་རྒྱུ་དང་ཨ་ནི་ལྟོ་ཆག་ཟེར་གྱི་འདུག་ལྟོ་ཆག་ཟེར་དུས་ཁ་ལག་དུས་ཚོད་ལ་མ་ཟ་བ་ཟེར་གོ་ར། ཁ་ལག་ཟ་ཡ་མ་ཟ་བ་དང་། ཨ་ནི་གཉིད་ཆག་གཉིད་མེད་མཁན་དེ་ཚོ་དང་ཨ་ནི་ཆགས་པས་དུབ། ཆགས་པ་དུས་ཚོད་རིང་པོ་ཆགས་པ་བྱེད་མང་དྲགས། ད་དེང་སང་ཡིན་ན་ཡང་ཆགས་པ་བྱེད་སྟངས་ཀྱི་སྣ་ཁ་འདྲ་མི་འདྲ་ར། འོ་དེ་འདྲའི་བྱེད་སྟངས་མ་ཤེས་པའི་རྐྱེན་གྱིས་རླུང་འཕར་ཡ་འགྲོ་དང་། ད་དེ་འདྲའི་རྒྱུ་རྐྱེན་མང་པོ་ཅིག་ཡོད་རེད་ར། ད་ལྷག་པར་དུ་ཨ་ནི་རླུང་ཤས་ཆེ་བའི་སྟོད་འཚངས་ཡིན་ན། ད་ལྟ་སེར་བུ་རླུང་སེར་བུ་ཟེར་དུས་ཙམ་པ་ངེས་ཅན་གྲང་བ་རླུང་གི་ཡུལ་ཡིན་ཏེ། ངེས་ཅན་གྲང་བ་རླུང་ཤས་ཆེན་པོ་ཡོད་ས་དང་རླུང་སེར་བུ་མང་པོ་རྒྱག་ས་ན་ཚ་དེ་ཚོ་ན་རླུང་སློང་བའི་རྐྱེན་གཙོ་བོ་ཅིག་འོ་འདུག་སེ་བྱེད་དགོས་རེད། ད་རྐྱེན་དེ་དེ་འདྲ་ཅན་འཕྲད་ཀྱི་རེད་ལབ་སོང་། ད་དེ་རྐྱེན་ཚང་མ་ཧ་གོ་དུས་ཙམ་པ་རྐྱེན་དེ་ཧ་གོ་ན་ཁེ་བཟང་ག་རེ་ཡོད་ཟེར་ན། ད་ན་ཚ་དེ་གི་རྐྱེན་མེད་རྒྱུ་ལས་འབྲས་བུ་འབྱུང་མེད་ཟེར། རྒྱུ་རང་བཞིན་གྱིས་མེད་པ་དང་རྐྱེན་དེ་ཧ་གོ་ན་རྒྱུ་རང་བཞིན་གྱིས་ཡར་ལངས་ཐུབ་མ་རེད། ན་ཚ་འགྲོ་མ་སོང་ན་འབྲས་བུ་དེ་ཡར་སྨིན་ཐུབ་མ་རེད། ད་དེ་ན་ཚ་དེ་ལ་ནད་རྟགས་ག་རེ་ཡོང་གི་རེད་ལབ་ཞོར་ཁྲག་ཤེད་ན། ད་མགོ་ན་ཡ་དང་མགོ་འཁོར་ཡ་དང་ཨ་ནི་དེ་ག་ཟེར་རོ་སྟོད་ཚང་མ་གཟེར་ཡ་དང་འོ་དེ་ག་ནང་བཞིན་གྱི་དེ་ནི་མུར་འགྲམ་དེ་ཚོ་དང་དེ་ཚོ་ཆ་ཚང་མིག་གི་རི་ལྐོག་དེ་ཚོ་དང་སྤྱི་གཙུག་དེ་ཚོ་ཆ་ཚང་ན་ཡ་བྱས། དེ་ནི་སེམས་དེ་ཚོ་ག་རེ་ཟེར་དགོས་རེད། སེམས་ཕམ་དེ་སེམས་ཉོབ་དེ་འགྲོ་ར། ཨ་ནི་སེམས་མི་དགའ་བ་དང་ཨ་ནི་སྙིང་ན་བ། སྙིང་ག་དུས་སྙིང་གཡུག་གི་འདུག་ལབ་ཡ་དང་མི་ཁྲག་ཤེད་མཐོན་པོ་མང་ཆེ་སྙིང་གཡུག་གི་ན་ལབ་ཡ་འགྲོ་དང་དེ་ནི་ལྗིད་ཁོག་ལག་པ་དེ་ཚོ་ཚང་མ་སྦྲིད་བསྡད་པ་དང་། འོ་ལག་པ་དེ་ཨ་ནི་གཟུགས་པོ་ཆ་ཚང་ལ་རྔུལ་ནག་རྒྱབ། གཟུགས་པོ་ཆ་ཚང་རྔུལ་ནག་རྒྱག་ཡི་རེད། དེ་ག་ནང་བཞིན་གྱི་ད་ཡང་གཟུགས་པོ་གྲང་ཤུམ་རྒྱག་བསྡད་ཡ་ཅིག་ཡོད་ར། ཕྱི་ལོགས་ནས་ཚ་པ་ཚ་བསྡད་པའི་འགྲོ་ནང་ལོགས་ནས་གྲང་བསྡད་པའི་བཟོ་འདྲ་ཅིག་དེ་ག་ནང་བཞིན་གྱི་ད་དབུགས་བཏང་ཡ་དཀའ་ལས་ཁག་པོ་ཡོང་ཡ་དང་ཨ་ནི་རྒྱབ་དང་བྲང་མདུན་དང་ཨ་ནི་རྒྱབ་དེ་ཚོ་ཚང་མ་དཔེ་གཟེར་ཟུག་རྒྱག་ཡ་ཅིག་ཡོད་ར། ཨ་ནི་ཁ་དང་ལྕེ་དེ་ཚོ་སྐམ་བསྡད་ཡ་ལ་སོགས་པ་ཨ་ནི་དབུགས་བཏང་ཡ་དཀའ་ལས་ཁག་པོ་ཡོང་ཡ་འོ་དེ་འདྲའི་རྟགས་མཚན་ཡོང་གི་རེད་རེད་བ། ད་དེ་རྟགས་ཚོ་ཧ་གོ་ན་ཡང་ཁེ་བཟང་ཡོད་ར། དེ་འདྲའི་ཡོང་གི་འདུག་ད་དེ་འདྲའི་ཡོང་གི་འདུག་ད་ལམ་སང་དངངས་སྐྲག་བྱེད་དགོས་པ་གལ་ཡོད་མ་རེད། ད་འོ་དེ་འདྲའི་ཡིན་ད་ཟེར་རེད། སོ་སོ་ཅེག་ཨབ་བྱེད་རོགས་དང་དེ་འདྲ་བྱེད་ར། ད་དེ་ཅི་ལ་ངས་ད་གོང་དུ་ཞུ་བ་ནང་བཞིན་ཁྲག་ཤས་ཆེ་བའི་སྟོད་འཚངས་དང་རླུང་ཤས་ཆེ་བའི་སྟོད་འཚངས་གཉིས་ཡོད་རེད། དེ་གཉིས་དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད། སོ་སོ་སྨན་པ་ལ་བསྟེན་གཏུགས་བྱས་ནས་ང་ཁྲག་ཤས་ཆེ་བའི་སྟོད་འཚངས་ཡིན་ཟེར་ར་རླུང་ཤས་ཆེ་བའི་སྟོད་འཚངས་ཡིན་ཟེར་ལབ་ཆོག་ར། དེ་གལ་ཆེན་པོ་རེད། གང་ཡིན་ཟེར་ན། ཁྲག་ཤས་ཆེ་བའི་སྟོད་འཚངས་ཡིན་ན། ད་ཁྲག་ཤས་ཆེ་བའི་སྟོད་འཚངས་དེ་ག་འདྲས་སློང་གི་རེད་ཟེར་བ་ན། ཨ་ནི་ཚྭ་ཟ་ཡས་དང་སྣུམ་མང་པོ་ཟ་ཡས་དང་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཚྭ་མང་པོ་ཟ་ཡས་སྣུམ་མང་པོ་ཟ་ཡས་དེ་ཚོ་ཚང་མ་ཁྲག་ཤས་ཆེ་བའི་སྟོད་འཚངས་ཀྱི་རྐྱེན་དེ་ཚོ་ཡིས་ཡར་སློང་གི་རེད། དཔེར་ན། ཉི་མ་མང་པོ་བསྡད་པ་ན་ད་དེང་སང་མི་མང་ང་ཁྲག་ཤེད་ཡོད་དང་ང་ཉི་མ་བསྡད་ཆོག་མ་རེད་ལབ་ཡས་ཆོག་ར། ཁྲག་ཤེད་ཡོད་པ་ཙམ་གྱིས་ཉི་མ་བསྡད་ཆོག་ངེས་པ་ཡོད་མ་རེད། རླུང་ཤས་ཆེ་བའི་སྟོད་འཚངས་ཡིན་ན་ཉི་མ་བསྡད་དགོས་དགོས་རེད་ར། ད་ཁྲག་ཤས་ཆེ་བའི་སྟོད་འཚངས་དེ་ཡིན་པ་ཡིན་ན་ཨ་ནི་ཉི་མ་བསྡད་ཡོད་མ་རེད་ལབ་རེད། དེ་གཉིས་ཁྱད་པར་འགྲོ་དགོས་རེད་ད། ད་དེ་ཡིན་དུས་ཙམ་པ་ད་ཁྲག་ཤས་ཆེ་བའི་སྟོད་འཚངས་ཟེར་མཁན་དེ་ཉི་མ་ལ་བསྡད་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ལམ་སང་ཡར་ལྡང་ཡ་འགྲོ་དང་ཨ་ནི་མེ་དང་ཉི་མ་ཡོད་ས་ཚ་བོ་ཚ་བོ་མང་པོ་ཡོད་ས་ལ་དེ་ཡར་ལྡང་གི་རེད། རེད་པ། དེ་ཡིན་དུས་ཙམ་པ་ཨ་ནི་ཁ་ལག་སྐྱུར་མོ་རིགས་དེ་སྐྱུར་མོ་སྤྱིར་བཏང་ཁྲག་ཤེད་ལ་དཔེ་བཞག་ན་གསོ་བ་རིག་པའི་གཞུང་དུ་ག་རེ་ཟེར་ན་ང་ཚོ་ཨ་རུ་བ་རུ་སྐྱུ་རུ་ཟེར་གོ་ར། སྐྱུ་རུ་ར་ནི་ཨ་ནི་སྐྱུ་རུ་ཁྲག་མཁྲིས་ཚ་བ་སེལ་ལ་ལྟོས་ས། སྐྱུར་བའི་ར་ནི་སྐྱུར་བས་བད་ཀན་སེལ་ཞིང་མཁྲིས་སྐྱེད་རུང་སྐྱུ་རུས་ར་ནི་ཁྲག་མཁྲིས་ཚ་བ་སེལ་ལ་རོ། སྐྱུར་བས་ཀྱི་བད་ཀན་སེལ་གྱི་རེད། མཁྲིས་པ་སྐྱེད་ཀྱི་རེད་དེ་ཡིན་ན་ཡང་སྐྱུ་རུ་ར་ནི་ཁྲག་མཁྲིས་ཚ་བ་སེལ། སྐྱུ་རུ་ར་གཅིག་པུ་གིས་ཁྲག་མཁྲིས་ཚ་བ་སེལ་གྱི་རེད་མ་གཏོགས་ཅི་གཞན་པ་ཆ་ཚང་གིས་སྐྱུར་བུ་ར་དེ་ཁྲག་སྐྱུར་བུ་དེ་རོ་སྐྱུར་མོ་བྱས་པ་ཁྲག་མཁྲིས་ལ་གནོད་ཀྱི་རེད་ལབ་ནས་བཤད་རོ། དེ་ཡིན་དུས་ཙམ་པ་ད་སྐྱུར་མོ་རིགས་དེ་མང་པོ་ཟ་ཡ་དང་ཚྭ་རིགས་དེ་མང་པོ་ཟ་ཡ་དང་སྣུམ་རིགས་དེ་ཡོད་ན་ཁྲག་ཤས་ཆེ་བའི་སྟོད་འཚངས་ཡིན་ན་དེ་རིགས་དེ་གཟབ་གཟབ་བྱེད་དགོས་དང་མེ་དང་ཉི་མ་ལ་འགྲོ་ཡ་དེ་ཉུང་དུ་བཏང་ཡ། ད་རླུང་ཤས་ཆེ་བའི་སྟོད་འཚངས་ཡིན་ན་ད་མྱ་ངན་སེམས་ལས་སྡུག་བསྔལ་ཡིད་སྡུག་བསྔལ་ཆགས་པའི་སྡུག་འདོད་ཆགས་གཉིད་ཆགས་ལས་ཆོག་ནམ་རྒྱུན་རླུང་གི་རྒྱུ་དང་རྐྱེན་ཧ་ཅང་འདྲ་བོ་ཆགས་པ་རེད། དེ་ཡིན་པ་སོང་ཙང་རླུང་ཤས་ཆེ་བའི་སྟོད་འཚངས་དེ་ཚོ་དེ་ཡར་ལངས་ངེས་ཆེད་དུ་ཁ་ལག་དེ་ཚོ་ཡི་ནང་དུ་བཅུད་ཆེན་པོ་ཟ་ཡ་དང་བཅུད་ཆེན་ཟོས་ན་སྤྱོད་ལམ་འཇམ་པ་བྱས་ལ་ཡ་བྱོས་རོགས། འོ་དེ་འདྲའི་རེད་གོ། རྐྱེན་སློང་ཡས་དེ་དེ་འདྲའི་བྱས་ནས་ཡོང་གི་རེད། དེ་ཡིན་དུས་ཙམ་པ་ད་རྐྱེན་ག་རེ་ཅིག་ཡར་སློང་གི་འདུག་དེ་ལ་དཔག་པའི་ཟས་དང་སྤྱོད་ལམ་བསྟེན་སྟངས་དེ་ཡང་ལས་སླ་བོ་རེད། ད་དཔེ་བཞག་ན་ཟས་འདྲ་བོ་ཅིག་ཡིན་ན་ཁྲག་ཤས་ཆེ་བའི་སྟོད་འཚངས་འདྲ་བོ་ཅིག་ཡིན་པ་ན་ཨ་ནི་ཁ་ལག་དཔེ་ཤུགས་ཆེན་པོ་ཟ་ཡ་མ་རེད། ཁ་ལག་མང་པོ་ཟ་ཆགས་པ་ན་རང་བཞིན་གྱིས་ཁྲག་ཤེད་ཀྱི་ལམ་སང་འཕར་འགྲོ་གི་འདུག་ཁ་ལག་ག་རེ་ཁ་ལག་ག་ཚོད་མང་པོ་ཟ་ནས་གཟུགས་པོ་དེ་ལ་དེ་ག་ཙམ་གྱི་དྲོད་དགོས་ཀྱི་རེད། དྲོད་དེ་ག་ཙམ་འཕར་བ་ཙམ་གྱིས་ཁྲག་ཤེད་རང་བཞིན་གྱིས་འཕར་འགྲོ་ཡ་ཅིག་རེད་བ། དེ་ཡིན་དུས་ཁྲག་ཤེད་ཆེ་བའི་སྟོད་འཚངས་ཡིན་ན་ཁ་ལག་མང་པོ་ཟ་ཡ་གཟུགས་པོ་གི་ཚད་གཞི་དྲོད་ weight management ལ་ཏག་ཏག་ཚད་སྙོམས་བཞག་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་བ། ཨ་ནི་དེའི་མཉམ་དུ་ད་དུང་ག་རེ་ཟེར་ན་ད་ཨ་ནི་ཁྲག་ཤེད་ཆེ་བའི་སྟོད་འཚངས་ཡིན་ན་ཨ་ནི་སྣུམ་རིགས་ཅིག་ཡོད་ར། སྣུམ་རིགས་དེ་ཡིན་གཅིག་མིན་གཅིག་ག་འདྲ་འདུག་ཟ་དགོས་འདུག་སྣུམ་ཡག་ཤོས་ཅིག་རྩེ་གྲ་ཅིག་ཟ་ཐུབ་ན་མ་གཏོགས་ཡང་ཅིག་སྣུམ་གང་བྱུང་མང་བྱུང་ཟ་ཆོག་གི་མ་རེད། ད་སྣུམ་ཡག་པ་འགྲོ་དཔེ་བཤད་ན་ཨ་བོ་ཀེ་ཌོ་ཨོ་ཡིལ་ལབ་ཡ་རོ་དང་ད་ཟེར་ཨ་བོ་ཀེ་ཌོ་ཨོ་ཡིལ་ལབ་ཡ་དེང་སང་དཔེ་བེད་སྤྱོད་བྱེད་ད་ར། ཨ་ནི་འདིའི་ནང་ནས་ད་ཨོ་ལིབ་ཨོ་ཡིལ་ལབ་ཡ་རོ་དང་ད་འདི་ཚོའི་སྣུམ་འདི་ཚོ་ད་ཏོག་ཙམ་སྣུམ་ཡག་པོ་འགྲོ་ཅིག་ད་ར། ད་འདི་ཚོ་སྣུམ་ཡག་པོ་ག་རེ་ཨ་ནི་ང་ཚོ་ད་ཞུན་མར་ལབ་ཡ་འདི་ཚོ་སྣུམ་ཡག་པོ་ཅིག་རེད་ར། འོ་དེ་འདྲ་སྣུམ་ཡག་པ་འདི་ཚོ་ཨ་ནི་ད་ལྟ་ནི་ག་རེ་ཟེར་ད་ལྟ་ dairy product ལབ་ཡ་དང་ད་ལྟ་ང་ཚོ་ད་འོ་མ་ནས་བཟོས་ཐོན་སྐྱེད་མང་པོ་ཞིག་ར། འོ་དེ་ཚོ་ཡིན་ནའང་ཅིག་ཞག་ཚི་དེ་ཚོ་མེད་པ་དེ་ཚོ་ཟ་ཡ་འགྲོ་དང་འོ་དེ་འདྲའི་ ད་སོ་སོ་དུས་རྒྱུན་ཨ་ནི་འདི་མཉམ་དུ་ད་ཁྲག་ཤེད་ཆེ་བའི་སྟོད་འཚངས་ཡིན་ན་ཚྭ་ཡིན་གཅིག་མིན་གཅིག་ཚྭ་ཉུང་ཉུང་ཟ་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། ཚྭ་དེ་ཚོ་གཟུགས་པོ་ལ་ཧ་ཅང་གི་སྐྱུར་མོ་རིགས་དང་ད་ལྟ་མ་ས་ལ་འདྲ་བོ་དང་ད་དེང་སང་ང་ཚོ་ཁྲོམ་ར་ཡི་ཁ་ལག་བྱོས་ར་ད་དེ་ལ་མངར་རྙོག་སྐྱུར་རྙོག་ཚྭ་དང་ཆ་ཚང་ཡོད་པ་སོང་ཙང་དེ་ཚོ་གི་ཧ་ཅང་གནོད་གོ་རེད། དེ་གཟབ་གཟབ་བྱེད་དགོས་རེད། ད་རླུང་ཤས་ཆེ་བའི་སྟོད་འཚངས་ཡིན་མཁན་དེ་ཚོ་ཡིན་ན། ད་ཡིན་གཅིག་མིན་གཅིག་ཁ་ལག་ཏོག་ཙམ་ལྗིད་ཁོག་ཚ་ཡག་བཅུད་ཅན་བྱེད་སྤྱོད་ལམ་འཇམ་པར་བྱ། བཅུད་ཆེན་པོ་ཡི་ཁ་ལག་ཟ་དགོས་རེད། དཔེར་ན། ད་ནི་ཤ་ཆང་མར་དེ་ཚོ་ར། དེ་ཚོ་ཏོག་ཙམ་རླུང་ཤས་ཆེ་བའི་སྟོད་འཚངས་ཡིན་ན་དེ་ཚོ་ཏོག་ཙམ་དགོས་ཀྱི་རེད། གང་ཡིན་ཟེར་ན་ང་ལ་ཁྲག་ཤེད་ཡོད་ད་སྣུམ་ཅི་ཡང་མ་ཟ་ལབ་སྟངས་ང་དེ་འདྲའི་ལབ་དེ་ན་ཁ་ཤས་སྐམ་པོ་རི་གོང་ནང་བཞིན་བལ་གྱི་པགས་པ་ཚང་མ་སྐམ་རྩུབ་པོ་ཆགས་དེ་ཡོང་རེད། ད་དེ་ཁྲག་ཤེད་ཆེན་པོ་རེད། ཁྲག་ཤེད་ཆེ་བའི་སྟོད་འཚངས་རེད་འདུག་རླུང་ཤས་ཆེ་བའི་སྟོད་འཚངས་རེད་འདུག་ད་དེ་གཉིས་ལ་ཡིན་གཅིག་མིན་གཅིག་ཏོག་ཙམ་གྱི་དབྱེ་བ་ཕྱེ་ནས་ནད་པ་རང་གི་གདོང་པ་དང་ནད་ཁམས་དང་ཨ་ནི་གཅིག་གཟུགས་པོ་དང་ཆ་ཚང་ལ་བལྟ་ནས་ཨ་ནི་སོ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 ་གི་སྨན་པ་ལ་ཡག་པོ་ཅིག་བསྟེན་གཏུགས་བྱེད། སོ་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 ཡིན་ན་ཏོག་ཙམ་ན་ཚ་གོ་རྟོགས་ཏོག་ཙམ་ཡོད་པའི་ཐོག་ནས་ཨ་ནི་གཅིག་སྤྱོད་ལམ་བསྟེན་སྟངས་ཡིན་ན་རེད། ཟས་དང་སྤྱོད་ལམ་བྱེད་སྟངས་བྱེད་དགོས་མ་གཏོགས་ཅིག་ང་ཁྲག་ཤེད་ནད་པ་རེད་ད་ལབ་དུས་ཁྲག་ཤེད་ནད་པ་ཆ་ཚང་ལ་ཨ་ནི་ཉི་མ་སྟོན་ཡ་མ་རེད། ཚྭ་ཟ་ཡ་མ་རེད་ལབ་དུས་ཆ་ཚང་བྱས་ན་འགྲིག་གི་མ་རེད། ད་ཁྲག་ཤེད་ན་ཚ་ཆ་ཚང་ལ་ཁ་ཤས་ལ་ཚྭ་ཟ་དགོས་རེད། དཔེ་ཆ་རླུང་ཤས་ཆེ་བའི་ན་ཚ་དེ་ཚོ་ཡིན་ན་གཟུགས་པོ་དཔེ་ལྗིད་ཁོག་ཁྲག་ཉུང་དྲགས་ཡིན་འདུག་ཁྲག་ཤེད་ན་ཚ་ཁ་ཤས་ལ་ཁྲག་ཉུང་དྲགས་ཡིན་དེ་འདྲ་ཡོད་ད། སྐབས་རེ་ག་རེ་བྱས་ན་ཁྲག་ཉུང་དྲགས་ག་འདྲ་ཡོང་གི་ཟེར་ན། སྐབས་རེ་ཁྲག་དཔེ་གི་མཐོན་པོ་ཆགས། སྐབས་རེ་དཔེ་གི་ཁྲག་ཉུང་དྲགས་ཡོང་གི་འདུག་འོ་དེ་ཡིན་དུས་ཙམ་པ་དེ་ཁོ་རང་རླུང་གི་རང་བཞིན་རེད། དེ་གི་ཟས་དང་སྤྱོད་ལམ་བསྟེན་མ་ཤེས་པ་ད་དེ་ཡིན་ག་དུས་ང་ཚོ་ནམ་རྒྱུན་སྨན་ཅིག་ཟ་བ་ན་ག་རེ་ཡོང་གི་རེད་ཟེར་ན། སྨན་ཟ་བ་ན་ཧོབ་སེ་ན་ཚ་དྲག་ཡོད། ཡང་སྐབས་ཧོབ་ནས་མར་ཆག་ཧོབ་ནས་ཡར་འཕར་འགྲོ་ཡོད་ཅེས་ར། དེ་ཡོད་ལ་རྟག་པ་བརྟན་པ་ཟེར་ངེས་པ་ཡོད་མ་རེད། ད་ག་དུས་འགྱུར་བ་གང་ཡིན་ཟེར་ན། ང་ཚོ་གཟུགས་པོ་འདི་ལ་སོ་སོའི་མགོ་སྐོར་ཅིག་བཏང་བཞག་ཡོད་རེད་བ། ད་ང་རང་ཚོ་ནམ་རྒྱུན་ཟས་དང་སྤྱོད་ལམ་འགྲོ་ཅིག་དངོས་གནས་སོ་སོ་གཟུགས་པོ་ལ་འཕྲོད་ཡས་ཅིག་ལྷོད་ལྷོད་བྱས་ནས་ཡག་པོ་བྱས་ནས་ཅིག་བརྟན་པོ་རྟག་པ་བརྟན་པོ་ཡོད་པ་ཅིག་བྱས་པ་ཡིན་ན། དེ་ནི་ད་དེ་གི་ཨ་ནི་ཕུགས་རྒྱང་རིང་པོ་ལ་ད་ཏོག་ཙམ་གྱི་འགྱུར་བ་འགྲོ་ཡས་ཀྱི་རེ་བ་རུ་མ་སོང་ནས་ཡིད་ཆེས་བྱོས། ཁྱེད་ཁྲག་ཤེད་སྨན་འགྲོ་ཟ་དེ་ནི་ང་ཁྲག་ཤེད་དྲག་ཡི་རེད་ལབ་ཡས་ཅིག་དེ་ག་ཙམ་གནས་སྐབས་རིང་སོ་སོ་ལ་མགོ་སྐོར་བཏང་རེད་ར། ཨ་ནི་སོ་སོ་གཟུགས་པོ་དེ་ལ་མགོ་སྐོར་བཏང་དགོས་རེད། དེ་མ་གཏོགས་ཨ་ནི་གཏན་འཇགས་དྲག་ཡས་ལབ་དེ་ཁག་པོ་རེད་ར། དེ་ཡིན་དུས་ཙམ་པ་དངོས་གནས་དེ་ཚོ་ན་ཚ་རིགས་དེ་འདྲ་སོ་སོ་ལུས་ནས་སོ་སོ་དེ་ཚོ་ནས་སོ་སོ་ཐར་ཡས་བསམ་བཏང་གི་ཡོད་ན། ཡིན་གཅིག་མིན་གཅིག་ཟས་དང་སྤྱོད་ལམ་ཚུལ་དང་མཐུན་པ་ཅིག་འོ་སྤྱོད་ལམ་འགྲོ་ཡིན་ན་ད་དཔེ་བྱས་ན་ཁྲག་ཤེད་མཐོན་པོ་ཡོད་མཁན་དེ་ཚོ་ཡིན་ན་དཔེ་བྱས་ན་རླུང་ཤེད་དང་ཆེ་བའི་འབྲེལ་བ་ཡིན་ན། མྱ་ངན་གདུང་དང་སེམས་ལས་ཁ་ལས་ནི། གློག་དང་སྙིང་པོ་མ་འདོན་བཅོས་མའི་ཁ་ཡན་ལག་ལས་བསྟན་པ་ཟེར། ད་ང་ཚོ་གསོ་བ་རིག་པའི་གཞུང་ན་ཆ་ཚང་གསུངས་ཡོད་ར། ཨ་ནི་སེམས་ཁྲལ་བྱེད་ཡ་དང་ཡིད་མུག་པ་དང་ཨ་ནི་ཅིག་ང་ཚོ་སི་ཊེ་རེ་སི་མང་པོ་ལེན་ཡ་འགྲོ་ཡོད་ར། སེམས་ངལ་མང་པོ་བྱེད་ཡ་དང་། འོ་དེ་ཚོ་རིགས་དེ་ཡིན་ན། དེ་ཚོ་ད་ཚང་མ་ཐར་བཅུག་དགོས་རེད། དེ་ཚོ་ཐར་བཅུག་ཡ་ལ་ད་དཔེ་བྱས་ན་སི་ཊེ་རེ་སི་འགྲོ་ཅིག་ཡིན་པ་ན་ག་རེ་བཅུག་དགོས་ལབ་ཡ་ཅོ་ར། སོ་སོ་ལ་གོམས་གཤིས་ཅིག་བཟོ་དགོས་རེད། གོམས་གཤིས་འགྲོ། ཞོགས་སྦྱོང་ཞོགས་པ་ཏོག་ཙམ་ཡིན་ན་ཅིག་ཁ་འདོན་བྱེད་ཡ་འགྲོ་དང་། ཨ་ནི་ཏོག་ཙམ་ཅིག་ཕྱག་འཚལ་ཡ་འགྲོ་དང་། ཡང་ན་དབུགས་སྦྱོང་འགྲོ་བྱེད་ཡ་དང་། ཡོ་ག་འགྲོ་མེ་ཌི་ཊེ་ཤན་འགྲོ། དེ་ཚོ་རིགས་དེ་གོམས་གཤིས་ཆུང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 ་འགྱུར་ལྡོག་བཟོས་དང་དངོས་གནས་ཏན་ཏན་འགྱུར་བ་འགྲོ་ཡི་རེད། མི་ཚེ་ལའིཕ་སི་ཊའིལ་ལབ་ར། ང་ཚོ་འཚོ་བའི་གོམས་གཤིས་འགྱུར་བ་བཏང་བ་ཡིན་ན་མང་ཆེ་ཞིག་འགྱུར་བ་འགྲོ་གི་རེད། འདི་ང་རང་ཚོས་ཧ་གོ་ཡ་གལ་ཆེན་པོ་རེད། འདི་མཉམ་དུ་ཁ་ལག་ཟ་སྟངས་དེ་ནམ་རྒྱུན་འགྲོ་ཡིན་ན་འདི་ཕན་གྱི་རེད། འདི་གནོད་ཀྱི་རེད། འདི་གཅིག་རེད་གཉིས་རེད་ན། ད་སྨན་པ་དེ་ཚོས་གཅིག་གཅིག་ལབ་རེད་མ་གཏོགས་སོ་སོ་སོ་དངོས་གནས་དོ་སྣང་བྱས་ནས་ཨ་ནི་གཅིག་མུ་མཐུད་ནས་རྒྱུན་འཁྱོངས་ཞེ་དྲག་ཡག་པོ་བྱེད་ཀྱི་མེད་ར། ད་སོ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 ་ཡི་དངོས་གནས་བློས་བཏང་བྱས་ནས་ར། འདི་ང་ལ་ཕན་གྱི་རེད་ད། འདི་གནོད་ཀྱི་རེད་ད་ཟེར་དུས་ཙམ་པ། ཏོག་ཙམ་དེའི་སྐོར་ལ་སློབ་སྦྱོང་བྱེད། དེའི་སྐོར་ལ་དོ་སྣང་བྱེད། ཟས་སྤྱོད་ལམ་སྟོན་ག་འདྲས་རེད་འདུག་ཡག་པོ་ཅིག་ཡར་མར་རྩད་གཅོད་བྱས་ནས་སོ་སོ་ཡར་རྒྱས་ཅིག་གཏང་དགོས་བསམ་པའི་ཚོར་བ་ཅིག་ཡོད་དང་། ཏན་ཏན་སོ་སོ་ཨ་ནི་ཕུགས་རྒྱང་རིང་པོ་ཡར་རྒྱས་ཅིག་འགྲོ་ཡི་རེད། འོ་དེ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས། ཨ་ནི་ད་མདོར་བསྡུས་པ་ཡིན་ན་ཁྲག་རླུང་སྟོད་འཚངས་ཀྱི་རྒྱུ་དེ་དཔེ་བྱས་ན། ཁྲག་རླུང་སྟོད་འཚངས་ཟེར་མཁན་དེ་རྒྱུ་དེ་ཁྲག་དང་རླུང་ཡིན་པ་དང་། ད་དེ་ལ་དཔག་པའི་ཨ་ནི་རྐྱེན་དང་ཨ་ནི་ཟས་དང་སྤྱོད་ལམ་དེ་ཚོ་ཨ་ནི་ངས་ཁོ་ད་རྣམ་པ་ཚོ་ལ་ཡག་པོ་ཅིག་གང་འདུག་ཡག་པོ་གསན་པ་ཡིན་ན་ཨ་ནི་ཏན་ཏན་ཕན་ཐོགས་ཡས་ཀྱི་རེ་བ་དང་ཡིད་ཆེས་ཡོད་ར། འོ་དེ་ག་ཙམ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སླར་ཡང་ལེ་ཚན་རྗེས་མའི་ནང་དུ་མཇལ་ཡོང་། ཐུགས་རྗེ་ཆེ།